འོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་466་དེ་གཅིག་གཟིགས་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་466་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་རིང་ཏིག་ད་གནད་དོན་གལ་ཆེ་བོ་འདྲ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་འདི་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་1་ནས་ག་ད་འགོ་བཙུགས་བྱས་ད་ལྟ་ང་ཚོ་ཨ་རི་གི་ནང་ལ་དེ་ད་ང་ཚོ་གཞུང་གི་ག་ད་ལས་ཁུངས་མང་པོ་ཞེ་པོ་ཞིག་ག་ད་སྒོ་རྒྱག་ག་ཡི་ད་ལྟའི་ཆ་ག་ད་དེ་རིང་ཉེན་ཁ་ཞིག་ག་ད་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་བོད་སྐད་ནི་ད་ང་ཚོ་ཕ་ད་ལབ་པ་ཡིན་ན་ད་ང་ཚོ་སྤྱིར་བཏང་ད་ཨ་རིའི་གཞུང་གི་དེ་ལས་ཁུངས་ཙང་ཁོ་ལབ་པས་ལབ་དེ་རེད་བ། ཡིན་ན་ད་སྤྱིར་བཏང་ང་ཚོ་དབྱིན་ཇི་སྐད་ནས་ཕ་ཐད་ཀར་ལབ་པ་ནི་དེ་ད་ང་ཚོ་ཁ་ལབ་དུས་ཙང་ད་ཁོ་ཚོ་དེ་ལབ་དུས་ཁ་སང་ང་ཚོ་དེ་Government shutdown ལབ་འདུག་ཨ་ནི་Government shutdown ལབ་པའི་སྐབས་སུ་ག་ད་གཞུང་ཡང་སྒོ་རྒྱག་ཡ་སོ་ར་དེ་འདྲའི་ག་ད་ད་ལྟའི་ཆ་ག་ད་ཅིག་འགྲེལ་བཤད་བརྒྱབ་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ན་ག་ད་ད་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་1་ནས་འགོ་བཙུགས་བྱས་ག་ད་ཨ་རི་གི་ནང་ལ་ག་ད་ལས་ཁུངས་མང་པོ་ཞེ་པོ་ཞིག་ག་ད་ད་ང་ཚོ་སྔར་རྒྱུན་ཞིག་ག་ད་ལས་ཀ་བྱེད་མ་ཐུབ་པའི་དེ་འདྲའི་ག་ད་ད་ཉེན་ཁ་ཞིག་ག་ད་ཡོང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་ཅང་ད་དེ་རིང་ད་ལྟ་ང་ཚོ་གནད་དོན་གཉིས་པ་ནང་ལ་བཤད་ཡས་དེ་ཡང་ད་ལྟ་ང་ཚོ་བོད་པ་གི་གྲོས་ཚོགས་སྐོར་ལ་ཡང་སྐད་ཆ་དེ་གལ་ཆེ་ཡིན་པ་དེ་རང་དེ་སྤྱིར་བཏང་ད་ལྟ་དེ་རིང་དུ་ང་ཚོ་བོད་པ་གྲོས་ཚོགས་དེ་ཡང་ད་དུས་གང་ལྟར་མུ་དེ་གང་ལྟར་ཚོགས་མ་ཐུབ་པའི་རང་ཡང་མ་ཕར་ཕྱིར་འགྱངས་བྱས་དེ་རིང་གང་ལྟར་དཀའ་ངལ་ཅིག་གང་ལྟར་འཕྲད་འཕྲད་དང་འཕྲད་བཞིན་པའི་སྒང་རེད་བ། འོ་དེ་འདྲ་སོང་ཡང་དེ་རིང་ད་ལྟ་ང་ཚོ་གནད་དོན་གཉིས་པ་ནང་ལ་བཤད་དེ་ཡང་ད་ལྟ་ཨ་རི་གི་ནང་ལ་དེ་འདྲའི་ལས་ཁུངས་མང་པོ་ཞིག་ཁོ་ནམ་རྒྱུན་ཞིག་འགྲོ་མ་ཐུབ་སྐོར་ལ་མ་གཏོགས་ཡང་ད་ལྟ་བོད་པ་གྲོས་ཚོགས་སྐོར་ལ་ཡང་དེ་འདྲ་གི་དམིགས་བསལ་དེ་འདྲ་གལ་ཆེ་གི་མ་རེད། འོ་དེ་འདྲ་སོང་དེ་ཚོ་སྐོར་ལ་ཡང་ཅིག་ཚང་མ་མ་འགྲུབ་རོགས་བྱེད་བྱས་ནོ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དང་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་དེ། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕི་ཡ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་དོན་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་བཟོ་བ་ཡིན་ན་རེད། ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་འདི་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་དེ་རེད་ད་ཕ། ར་ཤི་ཡའི་དམག་མི་ལ་གང་ལྟར་དེ་གི་ཕར་རྒོལ་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཕེ་ཅིག་འཛིང་དེ་ཡོད་བ། འོ་དེ་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཏིས་གང་ལྟར་ད་ང་ཚོ་ཁ་ལོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་དེ་གི་ཕར་རྒོལ་དེ་སྒང་ལ་ཡང་ད་ལྟའི་ཆ་ལ་ད་ང་ཚོ་ཏིས་ཁ་ལོ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་ནའང་རེད། ཡང་མ་གང་ལྟར་ཏིས་ད་ང་ཚོ་ཁ་ལོ་དེ་འདྲའི་ད་གནས་ཚུལ་ཞིབ་པ་ཁ་ཤས་དེ་རིགས་ཀྱི་ད་བསམ་ཚུལ་ཞིག་གང་ལྟར་ཅིག་ད་ལྟའི་ཆ་ལ་ཡོང་དེ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་ཚུལ་ཨོ། ད་དེ་ཡང་ད་ལྟའི་ཆར་སྤྱིར་བཏང་ད་ང་ཚོ་ཕེ་ད་ང་ཚོ་ཡུཀ་རེན་གྱི་ཕར་རྒོལ་གྱི་ད་ཕེ་ང་ཚོ་ད་ཏིག་ཁ་ལོ་ད་ཕེ་གནས་སྟངས་འདྲ་ཅིག་ལྟ་ག་འགྲོ་ནས་ད་ལྟའི་ཆར་ཕེ་ནང་ལ་ཞེ་དྲག་ཞིག་གང་ལྟར་རྒྱལ་ཁ་གས་ཐོབ་ཀྱི་ཡོད་མ། ད་དེ་རྒྱལ་ཁ་དེ་ཡང་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཞེ་བོ་ཞིག་དམིགས་ཡུལ་ཡོད་རྒྱུ་ཡང་མིན་ན་ཁོ་ཚོ་གི་ཞེ་བོ་གྲ་སྒྲིག་བྱས་པ་ནང་ལྟར་ཨ་ནི་དེ་ཙམ་མ་ཡིན་པ་ག་ད་ཡུཀ་རེན་གྱི་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་གྲ་སྒྲིག་དང་ཁོ་ཚོ་གི་མཚོན་ཆ་བཏང་ང་ནང་ལྟར་གྱི་དེ་འདྲའི་གང་ལྟར་ཕེ་རྒྱལ་ཁ་ཞིག་ད་ལྟའི་ཆར་རྩ་བ་ཉིད་གང་ལྟར་ཅིག་ཐོབ་ཀྱི་ཡོད་མ་རེད། འོ་ཨ་ནི་དེ་ཐོབ་པའི་ཚབ་ལ་ད་གང་ལྟར་ག་ལ་ད་ལྟ་ད་ལོ་ད་ལྟ་ང་ཚོ་དབྱར་ཁ་གང་ལྟར་འགོ་བཙུགས་རྒྱུ་ཕར་རྒོལ་དེ་ད་གང་ལྟར་མཇུག་སྒྲིལ་དེ་འདྲ་གི་དུས་ཚོད་ཅིག་གང་ལྟར་ཕེ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་གི་ད་ཕེ་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ག་ལོ་ང་ཚོ་མི་མང་པོ་ཞེ་པོ་ཞིག་བསམ་ཚུལ་ག་རེ་སླེབས་ལ་ཟེར་ད་གང་ལྟར་དཔེ་དེ་ཡུཀ་རེན་གྱི་ཕར་རྒོལ་དེ་ལ་རེ་བ་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་ཕར་རྒོལ་དེ་གས་ཕེ་འདི་ལ་གས་དམིགས་བསལ་ཞིག་གང་ལྟར་འགྱུར་བ་ཞིག་གས་བཏང་ཐུབ་ས་མ་རེད་དོ། དེ་འདྲ་གི་བསམ་ཚུལ་ཞེ་པོ་ཅིག་སླེབས་ཡོད་རེད། འོ་དེ་ཤུགས་ལ་ད་ཁ་ཤས་གང་ལྟར་ཕེ་ཁ་ལོ་ད་ང་ཚོ་སེམས་ཤུགས་བཟོ་འདྲ་ཆགས་ཡོད་རེད། ག་རེ་བྱས་ལ་ཟེར་ན་ད་གང་ལྟར་མཐའ་མའི་རྒྱལ་ཁ་དེ་གང་ལྟར་ཡུཀ་རེན་ལ་ཐོབ་ས་མ་རེད་དོ་དོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་མཐའ་མ་གང་ལྟར་དཀའ་ངལ་འཕྲད་མཁན་དེ་གང་ལྟར་ཡུཀ་རེན་རེད་དོ་དོ། དེ་འདྲའི་གང་ལྟར་བསམ་ཚུལ་ཞེ་པོ་ཞིག་གང་ལྟར་ཅིག་སླེབས་དེ་རེད། འོ་ཨ་ནི་དེ་གི་བསམ་ཚུལ་མཉམ་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ཡུཀ་རེན་གྱི་ཕར་རྒོལ་དེ་ལ་གས་དགོས་གང་ལྟར་རྒྱལ་ཁ་ཐོབ་ཀྱི་མེད་པ། ཡང་མིན་ན་དེ་ཕར་རྒོལ་དེ་ལ་གང་ལྟར་ད་ཁ་ལོ་ཕར་རྒོལ་དེ་ནང་ལོགས་ལ་གང་ལྟར་དེ་འདྲ་ཡི་ད་གང་ལྟར་ཕེ་ཁ་ལོ་དེ་འཆར་གཞི་ཡག་པོ་ཞིག་གང་ལྟར་བཏིང་ཐུབ་མེད་པའི་བཟོ་འདྲ་དེ་འདྲ་གི་བསམ་ཚུལ་ཅིག་ད་ལྟའི་ཆར་ལ་ད་སླེབས་ཀྱི་རེད། འོ་ད་དེ་འདྲ་གི་བསམ་ཚུལ་སླེབས་ཀྱི་ཡོད་པ་ན་ཡང་དེ་གི་བསམ་ཚུལ་དེ་སྒང་ལ་ཡང་ད་ལྟའི་ཆར་ལ་ད་ང་ཚོ་ད་དེ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ད་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་པ་དེ་རིང་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་རེད། འོ་ཨ་ནི་ད་དེ་གི་ཉམས་ཞིབ་བྱེད་མཁན་ཚོ་རྦད་དེ་དམག་དཔོན་རྙིང་པ་ཚོ་གང་ལྟར་དམག་མང་པོ་བརྒྱབ་ཚར་རྒྱུ་དེ་རིང་གང་ལྟར་དམག་དཔོན་དེ་ལ་ཆགས་བསྡད་ཡོད་རེད། འོ་ཁོང་ཚོ་གི་ད་ལྟའི་ཆར་བསམ་ཚུལ་ག་རེ་སླེབས་ཡོད་རེད་ཟེར་ན། ད་དེ་གང་ལྟར་ད་ལྟའི་ཆར་ཕེ་ཡང་ད་ང་ཚོ་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་དེ་འདྲ་གི་རྒྱལ་ཁ་ཞེ་པོ་ཅིག་ཐོབ་ཀྱི་མེད་པ་ན་དེ་ཧང་སང་ད་དེ་རྦད་དེ་ཞེ་པོ་ཅིག་ཁ་ལོ་ང་ཚོ་རྦད་དེ་ཁ་ལོ་ད་རྦད་དེ་ལམ་སང་སེམས་ཤུགས་ཆག་ གལ་དེར་གལ་མ་རེད་ཟེར་བ། དཔེར་ན་ཆ་ད་ལྟའི་ཆར་དཔེར་ན་ད་ང་ཚོ་ཡུཀ་རེན་གྱི་ཕར་རྒོལ་ནང་ལ་དཔེར་ན་ད་ང་ཚོ་ས་ཁུལ་ཁ་ཤས་ཙམ་ཞིག་དང་གྲོང་གསེབ་ཁ་ཤས་ཙམ་དེ་གལ་ཞེ་དྲག་ཞེ་དྲག་ཞིག་གལ་ཐོབ་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མ་ཐོབ་པ་ལ་བརྟེན་བྱས་རྦད་དེ་ཞེ་པོ་ཅིག་སེམས་ཤུགས་ཆག་གི་ཡོད་དང་ཡང་མིན་ན་རྦད་དེ་ད་ཚང་མ་རྦད་དེ་ཡང་རྦད་མཚམས་བཞག་གི་རེད་དང་དེ་འདྲ་གནས་སྟངས་ཤིག་གི་དེར་གལ་མ་རེད་ཟེར་བ། ཨ་ནི་ད་དེ་ལས་ཡང་ལྡོག་སྟེ་ད་ལས་དེ་ད་ཡུཀ་རེན་གྱི་ཕར་རྒོལ་དེ་རྦད་དེ་ཁ་ལོ་ད་ཕར་རྒོལ་དེ་གི་དམིགས་ཡུལ་དང་ཡང་མིན་ན་ཕར་རྒོལ་དེ་རྦད་དེ་ཐབས་ཇུས་ཡིན་ན་མིན་ན་འདྲ་བོ་དེ་རྦད་དེ་ས་ཁུལ་ཁ་ཤས་དང་རྦད་དེ་རིགས་ཀྱི་གྲོང་གསེབ་ཁ་ཤས་ཚུར་ལེན་གཅིག་པུ་དེ་ཙམ་མ་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་རེད། ད་ང་ཚོ་སྤྱིར་བཏང་ད་ལྟ་ང་ཚོ་ཨིན་ཇི་སྐད་ནས་བཤད་ན་དེ་ལ་ད་ང་ཚོ་multi-dimension་སྒང་ནས་ད་དེ་འཛིན་གྱི་ལ་རོ། ཨ་ནི་multi-dimension་སྐབས་སུ་རྦད་དེ་ཕྱོགས་ཚང་མ་རེད་རོ། ཨ་ནི་ཕྱོགས་ཚང་མ་ལས་སྐབས་སུ་ཐབས་ཇུས་ད་ཚང་མ་བཏིང་བྱས་རྡོག་རྡོག་བྱས་ན་གང་ལྟར་རྦད་དེ་སྐབས་སུ་ག་ལོ་ད་དམག་སྤྱི་དང་མ་སོར་གང་ལྟར་ད་ཚང་མ་བཏིང་བྱས་ཨ་ནི་འཛིན་གྱི་ཡོད་ཟེར་བ། འོ་དེ་འདྲ་འཛིན་སྐབས་སུ་ཨ་ནི་རྦད་དེ་ལམ་སང་རྒྱལ་ཁ་ཞིག་ཐོབ་པ་ཡང་ཏིས་གང་ལྟར་ཁག་པོ་རེད། ད་དེ་བྱས་ན་དེ་འདྲའི་གང་ལྟར་རྦད་ཅིག་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་ད་དེ་གི་འགྲེལ་བཤད་རྡོག་རྡོག་ཤུགས་ལ་ཁོང་ཚོ་ད་དེ་གི་དམག་དཔོན་དེ་ཚོ་བསམ་ཚུལ་ག་རེ་བཤད་ལ་ཟེར་ད་གང་ལྟར་ད་ལྟའི་ཆར་ཕེ་ཡ་ད་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒྱལ་ཁ་ཞིག་ཐོབ་ཀྱི་མེད་བ་ལ་གང་ལྟར་མཐའ་མ་ད་གང་ལྟར་རྒྱལ་ཁ་ཤུགས་ཆེ་བོ་ཐོབ་པའི་གང་ལྟར་ད་རེ་བ་ཞིག་ཡོད་རེད། གང་ལྟར་ཁོ་རང་ཚོ་དེ་ད་ཕེ་འགྲེལ་བཤད་རྒྱག་ཡོད་རེད་བ། ཨ་ནི་དེ་འདྲའི་གི་རེ་བ་ཞིག་ཡོད་པའི་ཁ་ལ་ང་ཚོ་ད་དེ་ག་རེ་ཟེར་ཕེ་གང་ལྟར་ལྟ་སྟངས་དེ་ད་ང་ཚོ་ཡུཀ་རེན་གྱི་ད་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་ཡུཀ་རེན་གྱི་དཔོན་རིགས་ཚོ་ལྟ་སྟངས་ད་ག་རང་ཡོད་རེད། གང་ལྟར་ད་མཐའ་མ་དེ་ད་རྒྱལ་ཁ་ཐོབ་ཀྱི་མེད་བ་ལ་གང་ལྟར་ག་ལེ་ག་ལེ་མཐའ་མ་རྒྱལ་ཁ་དེ་ང་ཚོ་ཐོབ་ཀྱི་ལ་ནི་དེ་འདྲའི་གང་ལྟར་ལྟ་སྟངས་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་ཡོང་བ་ནང་ད་གི་ད་དེ་ཆ་ལ་ད་དམག་དཔོན་དེ་ཚོ་གང་ལྟར་དེ་འདྲའི་འགྲེལ་བཤད་ཅིག་རྒྱག་ཡོད་རེད་བ། ཨ་ནི་དེ་རྒྱག་པ་མ་ཟད་པ་ད་དེ་ཆ་ལ་ད་ང་ཚོ་ག་རེ་ཟེར་ན་ད་དེ་དམག་དཔོན་དེ་ཚོ་འགྲེལ་བཤད་རྒྱག་ཡོད། ད་ང་ཚོ་multi-dimension་ད་ང་ཚོ་ཕྱོགས་ཚང་མ་ནས་གང་ལྟར་ད་འཛིང་སྟངས་དེ་ཡང་ད་དེ་ག་འདྲ་ཟེར་རེད་ལ་ཟེར་ད་དེ་ད་ལེ་ད་ང་ཚོ་ཡུཀ་རེན་གྱི་ད་ང་ཚོ་ཕར་རྒོལ་དེ་འགོ་བཙུགས་ཚར་རེད། ད་རྗེས་ནས་ག་ད་ཟླ་བ་གཅིག་ཙམ་གྱི་རྗེས་ལ་ཨ་ནི་ཡུཀ་རེན་གྱི་ནས་ག་ད་རྦད་དེ་ཕེ་དམག་ས་ན་འཛིང་ཡ་ཙམ་མ་ཟད་ཨ་ནི་ད་གང་ལྟར་རྦད་དེ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་སྔོན་མ་ད་2014་ལ་ཟ་ས་ཆུ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་གཏོར་བས། ཨ་ནི་ད་ལྟ་ཁི་རི་མི་ཡའི་འགྲམ་ད་ཚོ་རེད་རྒྱུ་དེ་རེད་ཀྱི་ད་ང་ཚོ་མཚོ་ནག་པོ་ཡོད་བ། མཚོ་ནག་པོ་ནང་ལ་རྒྱུ་དེ་ར་ཤི་ཡའི་མཚོ་དམག་གཏོར་སྐྱོན་བཏང་ཡ་དེ་ག་ད་མང་རུ་ཞུ་འགྲོ་སོང་བ། འོ་དེ་ཚོ་ཚང་མ་འདུག་ཤམ་ད་ཕྱོགས་ཚང་མ་ནས་ག་ད་གཏོར་སྐྱོན་བཏང་ཡ་དེ་རེད་དེ་ཚེ་ཅིག་རེད་ཟེར་བ། ཨ་ནི་ད་དེའི་སྐབས་སུ་ད་ང་ཚོ་ད་པས་མཚོ་དམག་འདྲ་བོ་དང་ཨ་ནི་ར་ཤི་ཡའི་ས་ཁུལ་དང་ཨ་ནི་ད་དེ་ཕེ་དམག་ས་ཙམ་མ་ཡིན་པ་ཨ་ནི་ད་དེའི་རྗེས་ལ་གང་ལྟར་ད་དཔེར་ན་ཕྱོགས་གཞན་མ་ང་ཚོ་ད་དྲ་རྒྱ་སྒང་ནས་ཡང་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ར་ཤི་ཡའི་མི་མང་ལ་དེས་ཁོང་ཚོ་ཕེ་ད་ཁོང་ཚོ་ལ་ཁ་ལོ་ད་གནས་ཚུལ་འདྲ་མ་འདྲ་བཀྲམ་ཡ་སོ་རོ་ད་གང་ལྟར་ཕེ་ཅིག་ཁོང་ཚོ་ལ་མགོ་སྐོར་བཏང་འགྲོ་ད་དེ་འདྲ་ཅིག་གང་ལྟར་བྱེད་དེ་ཟེར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལྟའི་ཆ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཕྱོགས་འདྲ་མ་འདྲ་འཛིང་བྱས་ཨ་ནི་མཐའ་མའི་རྒྱལ་ཁ་དེ་ད་ཡུཀ་རེན་གྱི་གང་ལྟར་ལེན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་ནས་ད་ལྟའི་ཆ་ལ་དེ་འདྲའི་གི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་འགྲེལ་བཤད་རྒྱག་ག་དེ་ནང་ལོགས་ད་ཁོང་ཚོས་དཔེ་དེ་འདིར་ས་གཙོ་བོ་ཅིག་ག་རེ་དེ་ཡིན་ལ་ད་དེ་ད་ང་ཚོ་སྔོན་མ་ད་2014་ལ་ཟ་ཚ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ར་ཤི་ཡ་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་རེད་བ། འོ་ད་མཐའ་མ་གང་ལྟར་དེ་གི་ནང་ལ་གང་ལྟར་ད་ཕེ་རྒྱལ་ཁ་ཤུགས་ཆེ་བོ་ཅིག་ལེན་ཡ་བ་ནི་མཐའ་མ་དེ་གི་ནང་ནས་ད་གང་ལྟར་ཕེ་འགྱུར་བ་ཞེ་བོ་ཞིག་གང་ལྟར་བཏང་གི་རེད་ལབ་ནས་དེ་ད་དེ་ཆ་ལ་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་ལི་ཡོད་རེད་བ། དེ་ཡང་དོ་ཤ་གང་ལྟར་ད་དཔེར་ན་ད་ལྟའི་ཆ་ང་ཚོ་ཕེ་དམག་ས་གི་ནང་ལ་ཅིག་ལྟ་ག་འགྲོ་བ་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ནས་ད་ཤུགས་ཆེ་དེ་ད་ང་ཚོ་ཡུཀ་རེན་ཤར་ལྷོ་གི་ད་ས་ཁུལ་ཛ་ཧྥུ་རི་ཤི་ནས་འཛིང་བསྡད་ཡོད་རེད་བ། ད་ལྟ་ཛ་ཧྥུ་རི་ཤི་ནས་དམག་རྦད་དེ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་འཛིང་བྱས་ནས་མཐའ་མ་དེ་ལ་གང་ལྟར་ཛ་ཧྥུ་རི་ཤི་དེ་རྦད་དེ་དམག་ད་ལྟ་ཛ་ཧྥུ་རི་ཤི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ཚང་མ་ཕུད་ཐུབ་པ་ན་དེའི་ཤུགས་ལ་གང་ལྟར་ཕེ་ད་ལྟ་ཛ་ཧྥུ་རི་ཤི་ནས་ཡར་ད་ང་ཚོ་ཌོ་ནེ་སི་དང་ད་ལྟ་མར་ད་ལྟ་ཁི་རི་མི་ཡ་ནས་ཐུག་ཐུབ་མཁན་གྱི་ད་ལམ་པ་དེ་གང་ལྟར་ད་ཡུཀ་རེན་གྱི་ནས་བཀག་ཡ་ཐབས་ཤེས་བྱེད་དེ་རེད་བ། ཨ་ནི་དེ་ད་བཀག་ཐུབ་པ་ཆགས་ཤོར་བ། ཨ་ནི་དེ་བཀག་ཐུབ་ཚར་རྗེས་ལ་ཨ་ནི་ད་གང་ལྟར་ཁི་རི་མི་ཡ་དང་ད་ལྟ་ད་ར་ཤི་ཡ་ད་ང་ཚོ་ཁ་ལོ་ད་ལྟ་ང་ཚོ་ཤར་ཕྱོགས་ལ་ཡོད་ད་ལྟ་ཌོ་ནེ་སི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་འགྲམ་དེ་ཚོ་ད་ཡོད་རྒྱུ་ར་ཤི་ཡའི་ནང་ར་ཤི་ཡའི་ས་ཁུལ་ཡིན་ན་རེད། ཡང་ད་ལྟ་ང་ཚོ་ཌོ་ནེ་སི་དང་ད་ལུ་ཧན་ད་ལྟའི་ཆར་ར་ཤི་ཡའི་དམག་མི་ཟིན་དེ་རེད་བ། འོ་དེ་ཚོ་བར་དང་ཁི་རི་མི་ཡ་གཉིས་བར་ལ་དེ་ཉིད་དེ་ཅིག་དེ་ནས་བཀག་ཚར་སོང་བ། ད་ཡུཀ་རེན་དམག་བཀག་སོང་བ། དེ་གི་རྗེས་ལ་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ནས་གཏོར་སྐྱོན་ཤུགས་ཆེ་བོ་དེ་འདྲ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མཁའ་དམག་ཙམ་མ་ཡིན་པ་ད་ལྟ་ཁི་རི་མི་ཡའི་འགྲམ་སོ་ནང་ལ་ཡོད་རྒྱུ་ར་ཤི་ཡའི་མཚོ་དམག་ལ་ག་ཚོད་གཏོར་སྐྱོན་བཏང་ཡོད་འདུག་བ། ཨ་ནི་མཚོ་དམག་ལ་རྦད་དེ་གཏོར་སྐྱོན་བཏང་ས་མ་ཟད་རྦད་དེ་ཁ་སང་ད་ད་མཚོ་དམག་གི་དེ་རེད་ལས་ཁུངས་གལ་ཆེ་ཤོས་དེ་ལ་གཏོར་སྐྱོན་བཏང་སོང་རེད་བ། ཨ་ནི་ད་དེ་གི་རྗེས་ལ་དཔེར་ན་ད་ལྟའི་ཆར་ཡུཀ་རེན་གྱི་ནས་མཚོ་དམག་དང་ལས་ཁུངས་མཚོ་གྲུ་དེ་ཚོ་ཙམ་མཚོ་ཡི་ད་ང་ཚོ་ཁ་ད་དམག་གི་གྲུ་གཟིངས་ཙམ་མ་ཡིན་པ་ད་ད་ལྟའི་ཆར་དཔེར་ན་ད་ཁི་རི་མི་ཡ་དང་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་ལ་ཚུར་ཐུག་ཐུབ་མཁན་གྱི་དེ་རེད། ད་ང་ཚོ་ཕེ་ད་ཟམ་པ་གལ་ཆེ་ཤོས་ད་ཀར་ཆི་ཟམ་པ་ལ་ཀར་ཆི་བྷི་རི་ལབ་མཁན་རེད་བ། འོ་དེ་ལ་ད་ལྟའི་ཆ་ལ་ཡུཀ་རེན་གྱི་གཏོར་སྐྱོན་ག་ལ་གང་འཚམ་བཏང་བསྡད་འདུག་བ། འོ་དེའི་ཤུགས་ལ་གང་ལྟར་ད་དང་པོ་དེ་ལ་ཛ་ཧྥུ་རི་ཤི་ཡ་ནས་མ་ད་གང་ལྟར་དེ་འགྲོ་མཁན་གྱི་ལམ་པ་དེ་ཡུཀ་རེན་བཀག་ཐུབ་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་དེ་བཀག་ཚུར་ཐུབ་དེ་ལ་ན་ཨ་ནི་མཚོ་ཁི་རི་མི་ཡའི་འགྲམ་ལ་ཡོད་ར་ཤི་ཡའི་མཚོ་དམག་ཚང་མ་ལ་གཏོར་སྐྱོན་བཏང་ཡ། ཨ་ནི་དེ་གང་ལྟར་རྦད་དེ་སྔར་རྐྱེན་ཞིག་གང་ལྟར་ད་ཅིག་འགྲོ་མ་ཐུབ་པ་གང་ལྟར་སྔར་རྐྱེན་ཞིག་ལས་ཀ་བྱེད་མ་ཐུབ་ཅིག་བཟོ་ཡ་ཐབས་ཤེས་བྱེད་རེད་བ། ཨ་ནི་དེ་གི་རྗེས་ལ་ཕེ་ད་ང་ཚོ་ར་ཤི་ཡའི་སྐམ་ས་ཆེན་མོ་ནས་ཚུར་ཐུག་ཐུབ་མཁན་ཟམ་པ་དེ་གཏོར་ཡོད་ན་ཨ་ནི་མཐའ་མ་དེ་ལ་ཁི་རི་མི་ཡ་དེ་ད་གྲོགས་མེད་ཁེར་རྐྱང་ཆགས་ཚར་སོང་བ། ག་ད་ཁི་རི་མི་ཡ་དེ་རྦད་དེ་ང་ཚོ་ཁ་ལོ་ད་གང་ལྟར་རྦད་དེ་ལོགས་ཀ་ཞེ་པོ་ཟེར་སོང་། དོ་དོ་བྱས་ན་ཁི་རི་མི་ཡ་ལ་ཚུར་ད་ར་ཤི་ཡའི་མཚོན་ཆ་དེ་ཚོ་ཨོ་རེ་དེ་ཞེ་པོ་ལྕགས་སྲིན་པོ་ཟེར་ཚར་སོང་། ད་རྦད་དེ་མཐའ་མ་དེ་ལ་འུ་ཐུག་ན་ད་གནམ་གྲུ་མ་གཏོགས་ཞེ་དྲག་བཏང་མ་ཐུབ་བཟོ་ཡི་འདུག་འོ་དེ་འདྲའི་ག་ད་ད་ལྟའི་ཆ་ལ་ ཐབས་ཤེས་ཤིག་བཏིང་གི་ལོ། ཨ་ནི་ད་དེ་གི་ཐབས་ཇུས་དང་ད་དུང་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ནང་ལ་ད་དེ་གལ་ཆེ་ཤོས་ཤིག་རེད། ད་ལྟའི་ཆ་ལ་གང་ལྟར་དམག་སྒང་ལ་ཉམས་ཞིབ་བྱེད་དེ་རིགས་འགྲེལ་བཤད་ཅིག་གང་ལྟར་བརྒྱབ་དེ་རེད་བ། འོ་དེ་ཤུགས་ལ་གང་ལྟར་ད་དུང་གང་ལྟར་ད་ལྟའི་ཆ་ལ་ཕར་རྒྱལ་ཁ་ཅིག་ཐོབ་ཀྱི་མེད་ལ་གང་ལྟར་མཐའ་མ་གང་ལྟར་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཀྱི་རེད་ལབ་མཁན་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་འགྲེལ་བཤད་གང་ལྟར་ད་ལྟའི་ཆ་ལ་ད་དེ་དམག་དཔེ་ལ་ད་གནས་ཚུལ་ཞིབ་པ་རྒྱག་གི་འདུག་རེད་བ། ད་ཡིན་ན་དེ་རྒྱག་པ་ནང་ལྟར་གྱི་ཡང་དེ་ལ་དེ་ནང་ལྟར་ཞིག་ཐོབ་ཀྱི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆེ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་དང་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་འཆར་གཞི་དང་དམག་སྤྱི་སྟེང་ནང་ལྟར་གྱི་ཨ་ནི་ཕར་ཕྱོགས་དེ་ལ་ར་ཤི་ཡ་དང་ཨ་ནི་དེ་འདྲ་བའི་དམག་སྤྱི་ཞིག་སྟེང་གི་རེད་བ། ཨ་ནི་ར་ཤི་ཡ་ཡང་དེ་འདྲ་གི་ལྐུགས་པ་འདྲ་བོ་དང་དེ་འདྲ་རྦད་དེ་གལ་གོ་མ་ཚོད་མཁན་དེ་འདྲ་གལ་མ་རེད་བ། ཨ་ནི་དཔེར་ན་བྱས་ན་ད་ལྟ་དཔེར་ན་ད་ལྟ་མདང་དགོང་ཐོག་ལ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ན་དེ་འདྲ་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་དེ་འདྲ་ད་དམག་དཔོན་གལ་ཆེ་བོ་ཨ་ནི་ཝེག་ནེར་འགོ་ཁྲིད་མཁན་འགོ་ཁྲིད་གལ་ཆེ་བོ་དེ་མགོ་ནས་ཐུག་བྱས་ཡང་དེ་འདྲ་བའི་འཆར་གཞི་དང་གྲ་སྒྲིག་ཞེ་པོ་བཏིང་འདུག་རོ། འོ་དེ་ཤུགས་ལ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕར་ཡང་དམག་ས་གི་ནང་ལ་ཡིན་ན་རེད་ཡང་དེ་ག་ད་ཕར་ཏིག་ང་ཚོ་ད་ཏིག་ས་ཁུལ་གཞན་ཚོ་དུ་ཡང་ཝེག་ནེར་མགོ་ནས་བཏང་ད་ལྟའི་ཆ་ལ་འཆར་གཞི་བཏིང་ཡོད་རེད། འོ་དེ་འདྲ་ཤུགས་ཅང་དེ་འདྲ་ཞིག་ལ་བརྟེན་ཅིག་གང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གང་ལྟར་ད་འཆར་གཞི་དང་དམག་སྤྱི་ཞིག་གང་ལྟར་བཏིང་ཡོད་རེད། འོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་མཐའ་མའི་རྒྱལ་ཁ་ཐོབ་པའི་དེ་ལ་གང་ལྟར་དུས་ཚོད་ཞེ་པོ་ཞིག་འགོར་གྱི་ཡོད། དེ་འདྲའི་གང་ལྟར་ད་ཚོད་དཔག་ཞིག་དང་དེ་ལ་གཞིགས་པའི་ཁོང་ཚོས་འཆར་གཞི་ཞིག་དང་ཅིག་བཏིང་ཡོད་འདུག་འོ་དེ་བཏིང་ཡ་ནང་ལྟར་གྱི་ད་ལྟའི་ཆ་ལ་ཕར་ཡིན་ད་ར་ཤི་ཡའི་ནང་ལ་ལྟ་ག་ང་ཚོ་ལྟ་བ་ཡིན་ན་ད་ག་རང་རེད་ཤག་ད་དུང་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་རྦད་དེ་ལམ་སང་མཇུག་སྒྲིལ་ཡ་ལ་དེ་འདྲ་གི་རྩ་བ་ཉིད་དེ་འདྲ་གི་ཁོང་ཚོས་རྦད་དེ་གང་ལྟར་ད་བསམ་བློ་ཞིག་བཏང་གི་མེད་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་ཞེ་པོ་རྒྱུན་རིང་པོ་འགྲོ་རེད་ཟེར། ཨ་ནི་དེ་རྒྱུན་རིང་པོ་འགྲོ་བ་ནང་ལྟར་གྱི་དེ་ལ་གཞིགས་པའི་གྲ་སྒྲིག་དང་འཆར་གཞི་ག་རེ་བཏིང་གི་ཡོད་གང་ལ་ད་ལྟའི་ཆ་ལ་གང་ལྟར་ཕར་ར་ཤི་ཡའི་ནང་ལ་དེ་འདྲའི་གང་ལྟར་ཕར་ཅིག་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཞིག་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ད་ཡུཀ་རེན་བསམ་པ་ནང་ལྟར་ཡང་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ག་རེ་ཚོ་ང་ཚོ་འདི་ད་ལྟའི་ཆ་ལ་ང་ཚོ་ཕར་ད་ཕར་རྒོལ་དང་འབྲེལ་ཐོག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་འོ་དེ་ཅང་ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ཕར་ད་ང་ཚོ་དམག་ས་གི་ནང་ལ་ད་སྤྱིར་བཏང་ད་ང་ཚོ་མདང་དགོང་དེ་ནང་ད་སྤྱིར་བཏང་ད་ཁོ་འགྱུར་བ་འགྲོ་ད་ཉི་མ་ཉི་མ་ཡོང་དེ་རེད། དཔེར་ན་ད་ཕར་ད་ང་ཚོ་ཡུཀ་རེན་གྱི་དམག་མི་གྲོངས་འགྲོ་ཡ་ར་ཤི་ཡའི་དམག་མི་གྲོངས་འགྲོ་ཡ་ཨ་ནི་དེ་མཉམ་ད་ད་ཕར་ད་མཚོན་ཆ་གཏོར་ཡ་ད་མང་པོ་ཞེ་པོ་ཞིག་ཡོང་དེ་ག་དེ་ན་དེ་ཚོ་ག་ལ་བས་དེ་ཞེ་དྲག་ཞེ་དྲག་གས་དམིགས་བསལ་ད་གསལ་བོ་གས་ལབ་ཐུབ་ཡ་མི་འདུག་ག་རེ་ཟེར་ན་ད་ད་ལྟའི་ཆ་ལ་དེ་གནས་ཚུལ་དེ་ཕྱོགས་གཉིས་ཆ་ཞིག་བསྟན་དེ་ག་ནི་དེ་གང་ད་གསར་ཁང་འདྲ་མ་འདྲ་མང་པོ་ཁོ་འདྲ་མ་འདྲ་དཔེར་ན་མི་ལྔ་ཤི་ནས་ཁ་ཤས་14་ལ་ཁ་ཤས་བརྒྱད་དེར་ཤི་ཤག་དེ་འདྲ་ལ་ཨ་ནི་ཁ་ཤས་ཡང་མཚོན་ཆ་དུས་ཞེ་ནང་སོ་གཏོར་ཤག་མང་པོ་ལབ་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ད་ཞེ་དྲག་གས་བཤད་མ་དགོས་པ་ཞིག་རེད། ཨ་ནི་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་དམག་མཚམས་བཞག་ཚར་རྗེས་ལ་ཨ་ནི་དངོས་གནས་སུ་དམག་མི་ག་ཚོད་གྲོངས་དང་ད་མཚོན་ཆ་ག་ཚོད་གཏོར་འདི་ཁོ་རྒྱལ་སྤྱི་གི་དེ་ར་རང་དབང་ལྡན་པའི་གསར་ཁང་དང་རང་དབང་ལྡན་པའི་ཚོགས་པ་ངོས་ནས་ད་སྙན་ཐོ་ག་རེ་བཏོན་རྒྱུ་ད་ང་ཚོ་ལྟ་ཡ་འདྲ་བོ་ཞིག་མ་གཏོགས་ད་ལྟ་ཞེ་པོ་ཞིག་གས་དམིགས་བསལ་གས་ད་གསལ་བོ་ཞིག་གས་བསྟན་ཐུབ་ཡ་ཟིན་མི་འདུག་རོ། ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་ང་ཚོ་བོད་དམག་ས་འདི་ལ་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལ་ད་འདི་གང་ལྟར། ད་ལྟའི་ཆར་ཡུཀ་རེན་གྱི་ནང་དཔེར་ན་ད་ལྟ་ཕེ་ན་ས་ཁུལ་ཞིག་ལེན་ཐུབ་ཟེར་ཐུབ་མ་སོང་ཟེར་རོ། ཡང་མ་ད་ལྟའི་ཆར་ཡུཀ་རེན་གྱི་ནང་ཕེ་ན་ཏིས་ད་ལྟ་ང་ཚོ་ད་དཔེར་ན་ད་ལྟ་ར་ཤི་ཡའི་ངོས་ནས་ཟིན་ད་རྒྱུ་ས་ཁུལ་ནང་གི་ག་ཚོད་ཅིག་ཡར་འཛུལ་ཐུབ་སོང་ཐུབ་མ་སོང་ཚོད་ལ་བལྟས་རོ། ཨ་ནི་དེ་མཉམ་ད་ལྟ་ཡང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་དམག་མི་ལ་དཀའ་ངལ་ག་རེ་སྤྲད་ཡོད་ཟེར་རོ། ཡང་མ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟའི་ཆར་ཡང་ཡུཀ་རེན་དམག་མི་ཚུར་ག་ཚོད་ཅིག་ཕུད་ཀྱི་འདུག་ཟེར་རོ། ཡང་མ་ད་ལྟའི་ཆར་ད་ཡུཀ་རེན་གྱི་ད་ལྟ་ཕར་རྒོལ་དེ་ར་ཤི་ཡའི་ངོས་ནས་ག་འདྲ་འགྲོ་བཀག་གི་འདུག་ལབ་མཁན་ད་དེ་ཚོ་སྐོར་ལ་ང་ཚོ་ལྟ་ཡ་དེ་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ཡང་ད་ལྟ་དེ་རིང་དུ་དམིགས་བསལ་དེ་འདྲའི་གནས་ཚུལ་ཟེར་གལ་དམིགས་བསལ་གལ་དྲན་གྱི་མི་འདུག་རོ། འོ་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་ནང་ཞུ་ད་གནས་ཚུལ་གང་དེ་མིན་ལ་ཞིག་ཅང་ལྟ་ཡ་འདྲ་བོ་ཞིག་མ་འདུག་དེ་རིང་ད་ལྟ་དམིགས་བསལ་ཤེས་གལ་མི་འདུག་རོ། དེ་བཞིན་ད་དེ་ཡང་ད་ལྟ་ཏིག་ང་ཚོ་ད་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་དེ་ད་ལྟ་ངས་ད་ཅིག་ད་ལྟ་རང་ངས་བཤད་པ་ད་ལྟ་ངས་རང་ངས་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་འཆར་གཞི་ཞིག་བཏིང་གི་ཡོད་རེད་ཟེར་བ། ཨ་ནི་དེ་གི་འཆར་གཞི་དེ་དང་གང་ལྟར་ད་རྦད་དེ་རྒྱུན་རིང་པོ་ཞེ་པོ་ཞིག་ལ་གང་ལྟར་ད་ཕར་ཁོང་ཚོས་ཚོད་དཔག་བརྒྱབ་པའི་འཆར་གཞི་ཞིག་བཏིང་གི་འདུག་ཟེར་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་དཔེར་ན་ད་ད་མདང་དགོང་ཐོག་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲའི་ད་ང་ཚོ་ག་ད་ཁྲིམས་འདྲ་བོ་ཞིག་ལ་གང་ལྟར་དེ་འདྲའི་གི་ད་ཁོ་རང་གི་དེ་འདྲའི་ད་ག་ལ་ང་ཚོ་ཡི་ད་མཚན་རྟགས་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་འོ་ད་དེ་གི་ཁྲིམས་དེ་ད་ག་རེ་ཟེར་ན་ད་ར་ཤི་ཡའི་ངོས་ནས་འགོ་ནས་ཡང་དེ་འདྲའི་དང་བླངས་ཀྱི་དམག་མི་ཡང་བསྡུ་ཡས་ཡིན་པ་རེད། འོ་ད་དེ་བསྡུ་ཡས་ནང་ལ་དཔེར་ན་ཕ་པ་ལེ་ད་ལེ་ད་དཔེར་ན་ད་ཅིག་དེར་ཞང་ཚོ་དམག་མི་ཕལ་ཆེར་ད་ད་133,000དེར་ཡར་བསྡུ་གི་ཡིན་ལབ་རེད། འོ་ད་དེ་དེའི་དེ་ནང་ལ་ག་ཚོད་ད་ད་ལོ་ཚད་དེ་ཡང་ཕལ་ཆེར་ལོ་ཚད་ད་ང་ཚོ་ལོ་18ནས་27བར་རེད། ད་ག་ད་ད་ར་ཤི་ཡའི་མི་མང་ཚང་མ་ག་ད་ད་དམག་གི་ནང་ལ་འཛུལ་གི་ད་ཡིན་ན་མེད་ག་ད་འཛུལ་ཡས་ཙམ་མ་གཏོགས་ག་ད་དེའི་ནང་ལ་ག་ཏིག་ག་ད་ད་སྦྱོང་བརྡར་བྱེད་གི་དེ་འདྲའི་ག་ད་ཕར་ད་བཀའ་རྒྱ་སོགས་ཤིག་ག་ད་བཏང་གི་འདུག་འོ་དེ་ཤུགས་ལ་ག་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ག་ད་ད་གྲ་སྒྲིག་བྱེད་དེ་ཡོད་རེད། འོ་ད་དེ་ཡང་ད་ད་དཔེར་ན་ད་ད་ལྟའི་ཆ་ལ་ད་ར་ཤི་ཡ་དེ་རེད་ད་དམག་མི་བསྡུ་ཡས་ཙམ་མ་ཚད་དཔེར་ན་ད་མདང་དགོང་ཐོག་རང་ད་ར་ཤི་ཡའི་ངོས་ནས་དེ་རེད་བདེ་སྲུང་སྒང་ལ་དེ་རེད་ད་ང་ཚོ་འགྲོ་སོང་དེ་ཡང་ནམ་རྒྱུན་དང་མ་རེད་ཏིག་ཙམ་མང་རུ་བཏང་ཤག་ཟེར་གྱི་ལབ་ཡིན་པ། དཔེར་ན་ད་ང་ཚོ་70%ཙམ་གྱི་མང་རུ་བཏང་ཤག་ལ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ད་གྲ་སྒྲིག་ཤུགས་ཆེ་བོ་ཞིག་གང་ལྟར་བྱེད་དེ་ཡོད་རེད། འོ་ཨ་ནི་དེ་ཙམ་དཔེར་ན་ད་ལྟའི་ཆ་ལ་ད་ར་ཤི་ཡ་དེ་འདྲའི་ད་ང་ཚོ་མི་མང་ཡང་འགོ་ནས་དམག་མི་ལ་བསྡུ་ཡས་ཙམ་མ་ཚད་ད་ལྟ་ཁ་སང་གི་ཟླ་བ་དེ་ནང་ལ་ད་ལྟ་ར་ཤི་ཡ་ད་ལྟ་གྲོས་ཚོགས་འོག་མ་གི་ནང་ལ་ཁོང་ཚོ་གི་ཁྲིམས་ཏིག་ཞེད་སྣང་ཏིག་གལ་ཆེ་བོ་ཞིག་ག་རེ་ཟེར་ལབ་ན་ད་དེ་ད་ལྟ་ང་ཚོ་ ད་ལྟ་ར་ཤི་ཡའི་དམག་མི་ནང་ལ་འཛུལ་བའི་ད་ལྟ་ལོ་1827ཅིག་རེད་བ། འོ་དེ་གི་འགྱུར་བ་བཏང་བྱས་ནི་ད་ལྟ་ལོ་18ནས་ཕལ་ཆེར་ད་30བར་དུ་བཟོས་ཡིན་ལབ། ད་ལོ་27ནས་ད་30ལ་ཡར་སྤར་གི་ཡིན་ལབ་བ། འོ་དེ་ཤུགས་ལ་ད་གང་ལྟར་བསྡུ་ཡས་དམག་མི་བསྡུ་ཡས་དེ་ཁོང་ཚོ་མང་རུ་བཏང་གི་ཡོད་རེད་བ། ད་ལོ་བཤད་ན་གང་ལྟར་དེ་རེད་ང་ཚོ་ད། ད་ལྟ་གི་དུས་ཚོད་ལ་གང་ལྟར་ཕར་ལོ་དེ་1827ཡིན་ན་ད་གང་ལྟར་27ནས་30དེ་གང་ལྟར་ཁོ་མང་ལྟར་བ་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་དེ་ག་རེ་ཟེར་ང་ཚོ་དེ་ད་ལྟ་ཁོང་ཚོ་གི་ཁྲིམས་ཟེར་རྒྱུ་དེ་དང་ད་ཕལ་ཆེར་ད་ལྟ་ང་ཚོ་2024གི་གང་ལྟར་ད་སྤྱི་ཟླ་དང་པོ་ཙམ་ནི་ཚང་མ་གང་ལྟར་ལག་ལེན་བསྟར་ཡས་ཡིན་པའི་དེ་རེད། གང་ལྟར་ད་ལྟའི་ཆ་ལ་ད་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཡོང་དེ་དེར་བ། འོ་དེ་འདྲ་སོང་ད་གང་ལྟར་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་ལ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་སྔར་དང་མ་འདྲ་བའི་གང་ལྟར་གྲ་སྒྲིག་ཤུགས་ཆེ་བོ་ཞེ་བོ་བྱས་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་བྱས་འདུག་འོ་ཨ་ནི་ད་དེ་གྲ་སྒྲིག་ཆེ་བོ་ནང་ལྟར་གྱི་ད་ཡང་རྗེས་ལ་དངོས་གནས་ཚུལ་གྱི་ད། ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡ་དང་ནེ་ཊོ་ཡང་དེ་ཚོ་ཡང་ད་ག་ད་དམག་ཤོར་བའི་ཉེན་ཁ་ཞིག་ཡར་སོང་རུ་བ། ད་དེ་ཚོ་ཤོར་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་བསྡད་འདུག་བ། དེ་ཤ་ནས་ཡང་དེ་ཡང་ཏིག་ས་ད་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཡང་ད་ད་ཕལ་ཆེར་དེ་རིང་ཐོ་རངས་རེད་ཤག་ད་སྤྱི་ཟླ་ད་ང་ཚོ་གོ་བ་ཡི་ད་ད་ཡང་ཚེས་30ཙམ་ན་ད་ད་ང་ཚོ་ནེ་ཊོ་གི་ད་ད་འགོ་ཁྲིད་མཐོ་ཤོས་ད་ད་ཡན་སི་ཊོལ་ཊན་བརག་ཡོད་བ། ནི་ཡང་ཡན་སི་ཊོལ་ཊན་བརག་དེ་ཡང་འགོ་ནས་ད་ད་དེ་རིང་དུ་གློ་བུར་དུ་དེ་རིང་ཡང་ཡུཀ་རེན་ནང་ལ་དེ་རིང་གི་འཚམས་གཟིགས་འདྲ་བོ་ཞིག་གང་ལྟར་འགྲོ་ཡ་ཅིག་ཆགས་ཤག་བ། ནི་ཕའི་ནང་འགྲོ་བཞིན་ད་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཨ་ནི་ཡུཀ་རེན་གྱི་དེ་རིང་བདེ་སྲུང་བཀའ་བློན་ད་ད་མཐོ་རིམ་དཔོན་རིགས་དུ་ཐུག་ཤག་ནི་ཡང་གྲོས་བསྡུར་སོགས་ལ་ག་ལ་གང་འཚམ་ཅིག་བྱས་ཤག་བ། ནི་ད་གྲོས་བསྡུར་བྱས་པ་ཙམ་མ་ཟད་ཡང་དེ་ད་ནེ་ཊོ་གི་ངོས་ནས་འགོ་ནས་དེ་རིང་ད་ང་ཚོ་ཡང་ཨ་རི་གི་ཌོ་ལར་ད་ད་པི་ལི་ཡན་2.5གི་དེ་འདྲ་ཡང་ག་ད་མཚོན་ཆ་ག་ནས་རོགས་སྐྱོར་བྱས་ཡིན་དེ་རིང་ག་ད་ཕའི་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་བ། འདི་གསལ་བསྒྲགས་བྱས་པ་ཙམ་མ་ཟད་ད་ད་ཡན་སི་ཊོལ་ཊན་བརག་གི་ནས་ད་ཕའི་ན་འདི་སང་ཚོ་གསར་འགོད་གསལ་བསྒྲགས་སོགས་ལ་གལ་ཆེ་བོ་ག་རེ་བྱས་ལ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཕའི་ད་ང་ཚོ་ག་རེ་ཟེར་ད་འདི་ད་ལྟ་ངེད་ལ་བཤད་པ་ནང་ལྟར་གི་ད་ནི་ཡུཀ་རེན་གི་ཕར་རྒོལ་དེ་ལ་རྒྱལ་ཁ་ཞིག་ཐོབ་གི་མེད་བ་ན་གང་ལྟར་ད་ཕའི་འདི་གང་ལྟར་ལྷོད་ལྷོད་བྱས་ནས་གང་ལྟར་མཐའ་མ་གི་རྒྱལ་ཁ་དེ་གང་ལྟར་ཡུཀ་རེན་གྱི་དམག་མི་ལ་ཐོབ་ཀྱི་རེད་ཟེར་བ། འདི་ཐོབ་པ་ཙམ་མ་ཟད་ད་ལྟའི་ཆ་ལ་ཕའི་ང་ཚོ་རྦད་དེ་རྦད་དེ་ལམ་སང་ས་ཆ་གི་རྦད་དེ་ཞེ་བོ་དེ་ལེན་ཐུབ་ཀྱི་མེད་ན་གང་ལྟར་ད་རྦད་དེ་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་མི་ཊར་མི་ཊར་རྦད་དེ་ས་ཆ་སྤྱི་ལེ་1ནས་སྤྱི་ལེ་1ནས་གང་ལྟར་ལེན་བྱས་ནི་མཐའ་མ་གང་ལྟར་ད་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཀྱི་རེད་ལབ་ནི་དེ་འདྲའི་གང་ལྟར་ཕའི་ཁོ་རང་གི་གཏམ་བཤད་རོགས་ཞུ་འདྲ་ནེ་ཊོ་གི་གོ་སྒྲིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཡུཀ་རེན་ལ་ཉེ་ཚུར་ནེ་ཊོ་ལ་འཛུལ་ཡས་ལ་རྦད་དེ་ད་རེ་བ་ཞེ་བོ་ཞིག་ཡར་ཟེར། ད་དུང་བཤད་ན་གང་ལྟར་ད་གང་ལྟར་ཁྱེད་ཚོ་འཛུལ་ཐུབ་པས་དེ་རེད། གང་ལྟར་ད་རྦད་དེ་གོ་སྐབས་ཞེ་བོ་ཞིག་ཡར་ཟེར། ད་དུང་དེ་ཤུགས་ལ་གང་ལྟར་ད་ཁྱེད་ཚོ་གལ་སྲིད་ནེ་ཊོ་ལ་འཛུལ་ཡས་དེ་འདྲ་གི་གང་ལྟར་ད་དུས་ཚོད་ཤར་བའི་སྐབས་སུ་ནི་གང་ལྟར་ནེ་ཊོ་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་རྦད་དེ་90%གི་ད་གང་ལྟར་བརྒྱ་ཆ་ཚང་མང་ཆེ་བ་གང་ལྟར་ད་ནེ་ཊོ་གང་ལྟར་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་དེ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ནི་དེ་འདྲ་གང་ལྟར་རྦད་ད། ཁོ་རང་གིས་དེ་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་ཡང་དེ་གང་ལྟར་ད་ག་རེ་ཟེར་གང་ལྟར་ཡུཀ་རེན་ལ་ཡང་དེ་རིང་སེམས་ཤུགས་སུ་ར་སྤར་ཡས་དེ་རིང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་གང་ལྟར་ད་ད་ག་ལ་ད་ང་ཚོ་ད་ལས་དེ་ད་ཡུཀ་རེན་གྱི་དམག་དེ་གི་གནས་སྟངས་ཡང་མིན་ན་གང་ལྟར་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་ད་མ་འོངས་པ་གང་འདྲ་ཅིག་ལ་འགྲོ་མ་འགྲོ་ལབ་མཁན་དེ་ད་རྦད་དེ་ཐུག་ས་གཙོ་བོ་ཞིག་གང་ལྟར་ད་ནེ་ཊོ་གི་དེ་རེད། ད་མ་འོངས་པའི་གནས་སྟངས་མ་འོངས་པའི་ལས་དབང་ཐུག་ས་གཙོ་བོ་ཞིག་ན་ག་ཚོད་ད་ལས་དེ་ད་དམག་དེ་ནང་ལ་ཡུཀ་རེན་ལ་ཞེ་བོ་ཕམ་ཁ་རག་དེ་ཡང་མིན་ན་ཡུཀ་རེན་རྦད་དེ་ད་དཀའ་ངལ་ཞེ་བོ་འཕྲད་པ་ན་དེའི་ཤུགས་ལ་མ་འོངས་པ་ནེ་ཊོ་ལ་ཡང་དཀའ་ངལ་སོགས་ལ་འཕྲད་ཀྱི་རེད་དོ། དེ་འདྲ་གང་ལྟར་ཁོ་རང་གིས་རྦད་ད། སྐད་ཆ་བཤད་འདུག་ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད། ད་རུང་ཁོ་རང་ཁྱེད་ནས་ག་ད་ད་ལྟའི་ཆ་ལ་ད་ང་ཚོ་ནེ་ཊོ་གི་ཚོགས་མི་ཡིན་ནའང་རེད་ཡམ་ད་ང་ཚོ་ད་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རྦད་དེ་དེ་ག་རེ་ཟེར་ང་ཚོ་ད་འགོ་ནས་རེ་བ་རྒྱག་གི་རེ་བ་ག་རེ་རྒྱག་ཟེར་ཨ་ནི་ད་གང་ལྟར་ཁྱེད་ཚོ་ཁྱེད་ནས་ཡང་ད་རྦད་དེ་ཡུཀ་རེན་ལ་མཚོན་ཆ་དེ་མུ་མཐུད་བཏང་རོགས་བྱེད་ཟེར་བ། ཨ་ནི་ད་དེ་བཏང་ཡ་ན་ལ་རྦད་དེ་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ནི་ད་ཐག་རིང་པོ་གཏོར་ཐུབ་མཁན་གང་ལྟར་ད་ཐག་རིང་པོ་ད་དེ་ཟེར་བ་ལབ་མི་འདུག་ཡང་དེ་རྫུན་མ་རེད་ཆགས་དེ་འདུག་བས། ད་གང་ལྟར་མཚོན་ཆ་ག་ནས་གང་ལྟར་དེ་ད་ཡར་ལྡན་ཅན་མཚོན་ཆ་འདུག་གང་ལྟར་གང་མགྱོགས་མགྱོགས་བཏང་རོགས་བྱེད་ལབ་ནི་དེ་འདྲས་གང་ལྟར་ཁོ་རང་པའི་རེ་སྐུལ་སོགས་ཡང་ཅིག་གང་ལྟར་ཅིག་ད་ནེ་ཊོ་གི་ཚོགས་མི་གཞན་པ་དེར་ཞུས་ཤག་བ། འོ་དེ་འདྲ་སོང་ཙང་ད་ཡང་ད་ལྟ་དེ་རིང་དུ་ང་ཚོ་ནེ་ཊོ་གི་ད་ལྟ་ད་ག་རེ་ཟེར་ང་ཚོ་དེ་ད་ལྟ་འགོ་ཁྲིད་ད་ལྟ་ཡན་སི་ཊོལ་ཊན་བརག་ད་ལྟ་ཡང་ཕར་ང་ཚོ་ཡུཀ་རེན་ནང་ལ་འགྲོ་ཡ་ཆགས་དེ་རུ་བ། འོ་དེ་ཚོ་ཤུགས་ལ་ད་དོ་གང་ལྟར་ངས་ད་ལྟ་མདང་དགོང་བརྙན་ཐུང་ནང་བཤད་པ་ནང་ལྟར་གི་ད་ལྟའི་ཆ་ལ་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གང་ལྟར་མུ་མཐུད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་རྣམ་འགྱུར་དེ་ག་ལ་གང་འཚམ་ཞིག་བསྟན་གྱི་འདུག་ཟེར་ལབ་ཡིན་པ། ད་དེ་དཔེར་ན་ད་ལྟ་ད་དེང་སང་ཉེ་ཆར་ད་ལྟ་ཨ་རི་འཇར་མ་ནི་དབྱིན་ཇི་ཁོ་ཚོ་གསུམ་ཆ་གི་ཕྱི་སྲིད་བློན་ཆེན་འགྲོ་སོང་། ཨ་ནི་ད་དེའི་རྗེས་ལ་ད་ནེ་ཊོ་ལ་སྐབས་སུ་ད་གལ་ཆེ་ཆགས་བསྡད་ཡོད་རེད་བ། འོ་དེ་ཡང་ད་འགོ་ཁྲིད་མཐོ་ཤོས་འགྲོ་ཡི་སྐབས་སུ་ཨ་ནི་དེ་ཚོ་ཤུགས་ལ་ད་གང་ལྟར་ད་ད་ལྟའི་ཆ་ལ་ཕའི་དམག་ས་ནང་ལ་གང་ལྟར་ད་ནེ་ཊོ་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་བསམ་པ་ནང་ལྟར་གྱི་རྒྱལ་ཁ་ཞིག་ཐོབ་ཀྱི་མེད་བ་ན་གང་ལྟར་ད་དེ་ལ་གཞིགས་བྱས་ཀྱི་དེ་འདྲའི་སེམས་ཤུགས་དེ་གལ་ཆགས་མེད་རེད་བ། ཨ་ནི་དེ་ལ་ལྡོག་སྟེ་གང་ལྟར་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་འདུག་དེ་འདྲའི་རྣམ་འགྱུར་བསྟན་ཞིག་ཏུ་ཨ་ནི་ཡང་དེ་འདྲ་ར་འགྲོ་ཡ་ཞིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ཡོད་ལ། ད་དེ་ད་ང་ཚོ་དེ་ག་ཟེར་ན་ད་ད་ལས་དེ་ད་ང་ཚོ་སྤྱི་ཟླ་10པ་ཡི་དེ་ད་ཚེས་1ནས་འགོ་བཙུགས་བྱས་དེ་ད་ང་ཚོ་ཨ་རི་གི་ནང་ལ་དེ་རེད། ད་ང་ཚོ་ཨ་རི་དེ་རེད་གཞུང་གི་གང་ལྟར་ལས་ཁུངས་མང་པོ་ཞེ་པོ་ཞིག་གང་ལྟར་སྒོ་རྒྱག་ག་ཡི་དེ་རེད། གང་ལྟར་ཉེན་ཁ་ཞིག་ཡོད་སྐོར་ལ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་ཨོ། ད་དེ་ད་དུང་རྡོག་རྡོག་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་ད་གང་ལྟར་ད་ལྟ་གཞུང་གི་ལས་ཁུངས་མང་པོ་ཞེ་པོ་ཞིག་ལ་ད་གང་ལྟར་ལོ་ལྟར་ཞིག་དེ་རིང་གང་ལྟར་འགྲོ་སོང་བཏང་ཡ་དེ་རིང་གང་ལྟར་པད་ཤག་དེ་གང་ལྟར་ད་རག་གི་མེད་དེ་རིང་གང་ལྟར་དཀའ་ངལ་ཞིག་ལ་གཞིགས་བྱས་ཨ་ནི་ད་སྒོ་རྒྱག་གི་ཉེན་ཁ་ཞིག་ཡོད་སྐོར་ལ་གང་ལྟར་ཅིག་ཆགས་བསྡད་ཡོད་རེད་ཨོ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ན་ད་དེ་ཨ་རི་གི་ནང་ལ་དེ་རེད་ད་ང་ཚོ་ལས་ཁུངས་སྒོ་རྒྱག་ག་དེ་རེད་དཀའ་ངལ་བཟོ་ར་ཡིན་ན་རེད། དེ་རེད་ལས་ཁུངས་སྒོ་རྒྱག་ག་དེ་རེད་གང་ལྟར་ད་ཕི་ཡ་ཅིག་གནས་སྟངས་རོ་ཡོང་བ་འདུག་ཨ། འོ་དེ་གནས་སྟངས་ཡང་བས་དེ་ད་ལས་ད་ལྟ་དམིགས་བསལ་ད་ལྟ་ཁ་སང་ད་ད་ལས་ད་ལྟ་ང་ཚོ་2023ནང་ལ་ཡོང་བ་དེ་ཡང་དང་པོ་ད་ལྟ་གལ་ཅིག་དམིགས་བསལ་གལ་ཆེ་མི་འདུག་ཨོ། ད་དེ་ཡང་ད་ལྟ་ང་ཚོ་ཨ་རི་གི་ནང་ལ་དེ་འདྲ་ལས་ཁུངས་སྒོ་རྒྱག་དཀའ་ངལ་འཕྲད་ཅི་དང་ད་ང་ཚོ་སྔོན་མ་རང་ནས་ག་ལ་གང་འཚམ་མང་པོ་དེ་འདྲ་ཅིག་འཕྲད་བཞིན་རེད་བ། ད་དཔེར་ན་ད་ང་ཚོ་ལོ་རྒྱུས་ལ་བལྟས་པ་ན་ད་སྔོན་མ་ད་1970ནས་འགོ་བཙུགས་བྱས་ད་ལྟ་2023བར་དུ་ད་གང་ལྟར་ད་ལྟ་ཨ་རི་གི་ནང་ལ་དེ་འདྲ་ལས་ཁུངས་སྒོ་རྒྱག་དཀའ་ངལ་དེ་ཕལ་ཆེར་ད་ཐེངས་མ་20ཙམ་གང་ལྟར་དཀའ་ངལ་ཅིག་འཕྲད་བཞིན་རེད་བ། ཨ་ནི་དེ་འཕྲད་པ་ཙམ་མ་ཟད་དཔེར་ན་ད་ང་ཚོ་སྔོན་མ་ད་ཨ་རིའི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ཡོད་པའི་སྐབས་སུ་ད་ང་ཚོ་2019དང་20ཚོའི་སྐབས་སུ་ཡང་ཕལ་ཆེར་དེ་ད་ལྟ་ལས་ཁུངས་སྒོ་རྒྱག་ག་དེ་གང་ལྟར་དཀའ་ངལ་ད་ལྟ་ཐེངས་མ་གཉིས་ཙམ་གང་ལྟར་ཕལ་ཆེར་འཕྲད་ཡོད་དེ་གང་ལྟར་ད་གང་ལྟར་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་ཡོང་བ་ནང་ལྟར་གྱི་ད་ད་ལྟའི་ཆར་ཡང་འགོ་ནས་ཨ་ནི་དེ་གང་ལྟར་ད་ལས་ཁུངས་སྒོ་རྒྱག་གང་ལྟར་དཀའ་ངལ་དེ་འཕྲད་ཀྱི་ཉེན་ཁ་ཅིག་གང་ལྟར་ད་ལྟའི་ཆར་ཡོད་པའི་གང་ལྟར་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ད་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ལ་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ད་ལྟ་ང་ཚོ་ད་ད་ལི་ད་ང་ཚོ་སྤྱི་ཟླ་10པ་ཡི་ཚེས་1ནས་འགོ་བཙུགས་བྱས་ད་ཨ་རིའི་ནང་ལ་ཡོད་དེ་ལས་ཁུངས་མང་པོ་ཞེ་པོ་ཅིག་ག་རེ་བྱས་ནས་སྒོ་རྒྱག་གི་དེ་འདྲ་གི་ད་ཁ་ལོ་ད་ག་རེ་བྱས་ནས་སྒོ་རྒྱག་གི་ཡོད་རེད་ཟེར། འོ་ཡང་མིན་སྒོ་རྒྱག་གི་ད་གནད་འགག་དེ་ག་པར་ཐུག་རེད། ཡང་མིན་དེ་སྒོ་རྒྱག་གི་དཀའ་ངལ་དེ་ག་འདྲ་འཕྲད་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཅིག་གོ་ཅིག་ཚིག་ན་བསམ་ཚུལ་རུ་ཨོ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་སྤྱི་ཟླ་10པ་ཡི་ད་ཚེས་1ནས་ད་གང་ལྟར་དེ་ལས་ཁུངས་དེ་སྒོ་རྒྱག་གི་ད་གང་ལྟར་དཀའ་ངལ་དེ་ད་འཕྲད་ལུགས་འཕྲད་སྟངས་དེ་ག་འདྲ་ཟེར་རེད་ལ། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ད་ཨ་རི་འདྲ་བོ་ཡིན་ན་རེད། གང་ལྟར་རྒྱལ་ཁབ་སུ་ཞིག་ཡིན་ན་གང་ལྟར་དེ་རྒྱལ་ཁབ་དེ་གཞུང་དེ་ངོས་ནས་གང་ལྟར་ལོ་གཅིག་གི་ནང་ལ་གང་ལྟར་འགྲོ་སོང་བཏང་ཡ་དེ་གང་ལྟར་དེ་ཕེ་ང་ཚོ་ཁོང་ཚོ་གི་ད་ཅིག་འགྲོ་འགྲེལ་གྱི་དེ་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་ཚད་གཞི་འདྲ་བོ་ཞིག་ཡོད་རེད་བ། ད་དེ་གི་ཚད་གཞི་དེ་གང་ལྟར་ལོ་གཅིག་ལ་དེ་བཏང་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཅིག་འགྲོ་སོང་ཡིན་ན་རེད། ཡང་མིན་དེ་གང་ལྟར་འགྲོ་སོང་བཏང་རྒྱུ་དེ་མཐའ་མ་ང་ཚོ་ད་དེ་གྲོས་ཚོགས་ཀྱི་ནང་ལ་ཁུར་བྱས་དེ་ཕེ་ནས་ང་ཚོ་ད་དེ་གང་ལ་ད་གང་ལྟར་བགྲོ་གླེང་བྱེད་ཡོད་རེད། ག་ཚོད་ད་དཔེར་ན་ད་ང་ཚོ་ད་ལྟ་གི་གཞུང་དེ་ངོས་ནས་ད་མ་འོངས་པ་དེ་འགྲོ་སོང་དེ་གང་ལ་དེ་བཏང་གི་ཟེར་བ། དེ་ལབ་པ་ནང་ལྟར་གི་དེ་ལ་གང་ལྟར་ད་གྲོས་ཚོགས་ནང་ལ་གི་ཚོགས་མི་ཚང་མ་གང་ལྟར་ཅིག་རྒྱབ་སྐྱོར་ཅིག་གང་ལྟར་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་དགོས་ཀྱི་ཡོད་པ་ནང་ལྟར་གི་ད་ད་ལྟ་ང་ཚོ་ད་ལྟ་ད་ལོ་ཕལ་ཆེར་ད་2023གི་དེར་ད་ང་ཚོ་ལོ་ད་འགྲོ་སོང་བཏང་ཡ་ག་ད་ལོ་མཐའ་མ་རུ་ཕལ་ཆེར་ད་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་9པ་ཡི་ད་ལྟ་ཚེས་30དུ་ཕལ་ཆེར་ཅིག་ཆགས་བསྡད་ཟེར་བ། འོ་དེ་ཆགས་ཡོད་རྗེས་ལ་ད་ང་ཚོ་2024གི་ད་ང་ཚོ་དེ་ག་རེ་ཟ་2024གི་ལོ་གི་འགྲོ་སོང་བཏང་ཡ་ད་ང་ཚོ་དེ་ག་རེ་ཟ་ད་ཡང་ཕི་ང་ཚོ་དེ་འགྲོ་སོང་བཏང་ཡ་ག་ད་དེ་ད་ང་ཚོ་ཁ་ལོ་ད་དེ་པེ་ཤག་དེ་གང་ལ་ཡང་ད་ཕལ་ཆེར་དེ་རིང་དུ་ག་ད་ཨ་རི་གི་གྲོས་ཚོགས་ནང་ག་ད་དེ་ག་ད་བགྲོ་གླེང་བྱེད་ཀྱི་དེ་ག་ད་གནད་འགག་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ཕར་བགྲོ་གླེང་བྱས་པ་ཙམ་མ་ཟད་ཨ་ནི་ད་འདི་ག་ཚ་གང་ཚོ་འདི་ག་ས་2024གི་འགྲོ་སོང་བཏང་ཡ་འདི་ག་ལ་ད་ཨ་རིའི་གྲོས་ཚོགས་ནང་ལ་ཡོད་རྒྱུ་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ངོས་ནས་ད་རྒྱབ་སྐྱོར་དགོས་ཡོད་ར། ཨ་ནི་ཚོགས་མི་ལབ་ཡ་སྐབས་སུ་ད་ང་ཚོ་ག་རེ་ཟེར་ད་འདི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་གི་དེ་ལ་གང་ལྟར་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་དགོས་ཀྱི་ཡོད་པ་ནང་ལྟར་གྱི་ད་ལྟའི་ཆར་གནས་ཚུལ་མང་པོ་ག་རེ་ཐོན་གྱི་ལབ་ས་ད་འདི་གི་ད་2024གི་འགྲོ་སོང་བཏང་ཡ་དེ་ནང་ལ་གང་ལྟར་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྤྱི་མཐུན་ཚོགས་པ་གང་ལྟར་ད་ཚོགས་མི་མ་ག་ལ་གང་འཚམ་ཞིག་གང་ལྟར་རྒྱབ་སྐྱོར་མེད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་སླེབས་ཡོད་རེད་བ། འོ་དེ་རྒྱབ་སྐྱོར་མ་བྱས་པ་ན་ཨ་ནི་100%གང་ལྟར་ད་ལས་ཁུངས་ག་ལ་གང་འཚམ་མང་པོ་ཞིག་ད་གང་ལྟར་སྒོ་རྒྱག་གི་ཉེན་ཁ་སླེབས་ཡོད་རེད་བ། ད་དེ་དཔེར་ན་ད་ག་རེ་ཟེར་ད་དེ་ཕལ་ཆེར་ད་དེ་ང་ཚོ་ད་ཕལ་ཆེར་ད་ལོ་ལྟར་རེ་བཞིན་དེ་ར་རོ་ཅིག་ཁོ་ཁྲིམས་དེ་གང་ལྟར་བཟོ་དགོས་ཟེར་བ། ད་དེ་ཡང་དཔེར་ན་ད་དེ་རིང་ད་ང་ཚོ་སྤྱི་ཟླ་9པའི་ད་ཚེས་དེ་རིང་ད་30གི་ཉིན་དེ་ལ་ཕལ་ཆེར་ད་ང་ཚོ་ཨ་རི་གི་གྲོས་ཚོགས་ནང་ལ་ཕལ་ཆེར་ད་ང་ཚོ་ཁྲིམས་འཆར་གྱི་ཟུར་གང་ལྟར་12ཟེར་གང་ལྟར་ཅིག་ད་གང་ལྟར་བཟོ་དགོས་ཟེར་བ། ཨ་ནི་ད་དེ་ག་ཚོད་ཚང་མ་གང་ལྟར་ད་གྲོས་ཚོགས་ཚོགས་མི་ཚང་མ་དེ་ལ་རྒྱབ་སྐྱོར་བྱས་དེ་ཚང་མ་བཟོ་ཐུབ་ཡང་མིན་དེ་ཁྲིམས་འཆར་ཚང་མ་ཏག་ཏག་ཅིག་སྤེལ་ཏེ་ང་ཚོ་ད་གང་ལྟར་ད་བྱེད་ཐུབ། ཨ་ནི་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་རིང་ད་ང་ཚོ་མཚན་རྟགས་འདྲ་རྒྱག་ཐུབ་ཡོད་ན་ཨ་ནི་དེ་གི་རྗེས་ལ་ད་གང་ལྟར་གཞུང་དེ་ལ་སྒོ་རྒྱག་གི་དེ་རིང་གི་གནས་སྟངས་ཟེར་གལ་ཡོད་ས་མ་རེད་བ། ཡིན་ན་ད་ལྟ་གི་དུས་ཚོད་དེ་ལ་ད་དེ་གི་ཁྲིམས་འཆར་12ནང་ལ་ད་ཁྲིམས་འཆར་ག་ལ་གང་འཚམ་ལ་གང་ལྟར་ད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་གང་ལྟར་ད་ཚོགས་མི་ག་ལ་གང་འཚམ་དེ་ལ་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་གྱི་རེད་བ། ད་དཔེར་ན་ད་འདིའི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ག་རེ་ཟེར་དེ། ཁྲིམས་འཆར་12དེ་ནང་ཡོད་རྒྱུ་དེ་རེད། ད་ང་ཚོ་ཕལ་ཆེར་འགྲོ་སོང་བཏང་ཁ་ཤས་འདྲ་བས་ད་ང་ཚོ་ད་ལྟ་དེ་ཨ་རི་དང་ད་ལྟ་མེག་སི་ཀོ་གཉིས་ད་ལྟ་ས་མཚམས་ནས་ཚུར་དེ་རེད། ད་ང་ཚོ་མེག་སི་ཀོ་ཡི་སྐྱབས་བཅོལ་མང་པོ་ཞིག་སླེབས་རེད་བ། འོ་དེ་ཚོ་ལ་འགྲོ་སོང་བཏང་ཡ་དེ་གཅིག་གང་གཅིག་རེད། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཡང་དེ་རེད་འགྲོ་སོང་བཏང་ཡ་ཕལ་ཆེར་གང་ཚོ་ད་པེ་ཤག་ཅིག་གྲ་སྒྲིག་བྱས་ཡོད་རེད་བ། འོ་དེ་ཚོ་ག་ལ་ད་གང་ལྟར་སྤྱི་མཐུན་ཚོགས་པ་གང་ལྟར་ད་ཚོགས་མི་ག་ལ་གང་འཚམ་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་གྱི་རེད་བ། འོ་དེ་ད་མེད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ད་གཞུང་སྒོ་རྒྱག་གི་ཉེན་ཁ་སླེབས་རེད་བ། ད་དེ་དཔེར་ན་ད་ང་ཚོ་ག་རེ་ཟེར་ད་ལས་ད་ང་ཚོ་སྤྱི་བཏང་ད་ང་ཚོ་ཨ་རི་གི་དེར་གྲོས་ཚོགས་ནང་ལ་དེ་རིང་ད་ཁྲིམས་འཆར་ཁུར་ཡ་དེ་ནང་ལ་ད་ང་ཚོ་ག་ལ་གང་འཚམ་ད་སྤྱི་བཏང་སྤྱི་མཐུན་ཚོགས་པ་ཡི་རྒྱབ་སྐྱོར་མི་འདུག་ལབ་ཡི་ད་ཤུགས་ལ་ཡང་པའི་ཚང་མ་དེར་ག་ལ་ཡིན་མི་འདུག་ད་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་གང་ལྟར་ད་ག་ལ་གང་འཚམ་ད་དཔེ་དེ་རྒྱབ་སྐྱོར་བྱེད་ལ་རེད་བ། ད་ཡིན་ན་ད་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་ཏིག་ཙམ་ད་ང་ཚོ་ཏིག་ཙམ་ལྟ་བ་རྙིང་ཞེན་ཅན་ལ་ཡོད་ཏིག་ཙམ་ལྟ་བ་མཁྲེགས་པོ་ཁ་ཤས་ཡང་ད་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་དཀའ་ངལ་དེ་གང་ལྟར་ཅིག་འཕྲད་བསྡད་ཡོད་རེད་བ། དེ་དཔེར་ན་ད་ང་ཚོ་ཏིག་ཙམ་ཕར་གསལ་རུ་བཏང་བ་ན་ད་ལྟའི་ཆར་ད་ཨ་རི་གི་གྲོས་ཚོགས་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་གྲོས་ཚོགས་འོག་མ་དང་གོང་མ་ཆགས་བསྡད་ཡོད་རེད་བ། ད་ང་ཚོ་གོང་མ་དང་འོག་མ་དེ་ནང་ད་ལྟའི་ཆར་གྲོས་ཚོགས་གོང་མ་དེ་ནང་ལ་ཏིག་ཙམ་ང་ཚོ་དབང་ཆ་དེ་ད་ལྟ་དམངས་གཙོ་ཚོགས་པར་ཐོབ་ཚར། ད་ང་ཚོ་ད་ལྟ་ཁ་སང་ང་ཚོ་གྲོས་ཚོགས་གོང་མ་དེ་ལ་ང་ཚོ་དབྱིན་ཇི་སྐད་ཤོད་ན་སེ་ནེ་ཊར་ལབ་རེད་བ། ད་སེ་ནེ་ཊར་གི་ནང་ལ་གང་ལྟར་ད་ཏིག་ཙམ་ང་ཚོ་ མི་མང་ང་ལ་རེད། ཡང་དེ་གང་ལྟར་དབང་ཆ་ཤུགས་ཆེ་རེད། ད་ལྟ་དེ་དམངས་གཙོ་ཚོགས་པ་ལ་ཡར་བ་ད་དེ་གྲོས་ཚོགས་འོག་མ་ད་ལྟ་ང་ཚོ་House of ད་ང་ཚོ་Republican ལ་ར་ད་གྲོས་ཚོགས་འོག་མ་ནང་ལ་ད་གང་ལྟར་སྤྱི་མཐུན་ཚོགས་པ་ལ་དེ་གང་ལྟར་དབང་ཆ་མང་ཡང་མ་ཕན་ན་སྤྱི་མཐུན་ཚོགས་པ་ཡི་དེ་ང་ཚོ་ཁ་ས་ད་དེ་གང་ལྟར་སྐུ་ཚབ་དེ་མང་ང་ཡོད་སོ་གང་ལྟར་ཅིག་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོས་ཚོགས་འོག་མ་ཡི་གང་ལྟར་ད་དབང་ཆ་དེ་གང་ལྟར་ད་སྤྱི་མཐུན་ཚོགས་པ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་ད་ལྟ་ཨ་རི་གི་ཁྲིམས་འཆར་བཏང་ཡ་དེའི་ནང་ལ་གང་ལྟར་ད་གྲོས་ཚོགས་གོང་མ་དེ་ལ་ད་དེ་གང་ལྟར་ད་ཕན་ན་ར་ཡོད་རྒྱུ་གི་ད་དམངས་གཙོ་ཚོགས་པ་ད་རྒྱབ་སྐྱོར་བྱེད་ཡོད། ད་སྤྱི་མཐུན་ཚོགས་པ་ནི་དེ་ལ་རྒྱབ་སྐྱོར་ཡོད་དེ་གང་ལྟར་ད་གང་ལྟར་དཔེ་དེ་གང་ལྟར་གྲོས་ཚོགས་གོང་མ་ནི་ད་དེ་ལ་རྒྱབ་སྐྱོར་ཐོབ་ས་རེད་བ། ཡིན་ན་ད་ད་དུས་ཆ་ལ་གྲོས་ཚོགས་འོག་མ་ནི་ཨ་ནི་ད་དེ་གང་རྒྱབ་སྐྱོར་སྤྲད་ཀྱི་མེད་རེད་བ། ཨ་ནི་དེ་ཀྱང་རྒྱབ་སྐྱོར་མེད་རེད། དཔེར་ན་ད་ང་ཚོ་ད་གྲོས་ཚོགས་འོག་མ་ཡི་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ད་ཀེ་ཝིན་མེ་ཀེ་ཐི་ཡིན་ཚོ་དེ་ཁོ་ཚོ་ངོས་ནས་ད་དེ་གང་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་བཀག་རེད། དེ་འདྲ་གང་ལྟར་ད་རྣམ་འགྱུར་ཞེ་བོ་བསྟན་གྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ད་ང་ཚོ་ད་ལྟ་གྲོས་ཚོགས་འོག་མ་ཡི་ད་ལྟ་ང་ཚོ་ཚོགས་གཙོ་ད་ལྟ་ཀེ་ཝིན་མེ་ཀེ་ཐི་དང་ཁོ་རང་འདྲ་བོ་ཆ་བཞག་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གནས་སྟངས་དེ་གང་ལྟར་དཀའ་ངལ་ཁག་པོ་ཞིག་གང་ལ་དེ་རེད་བ། ད་དེ་ཡང་ད་དུང་བཤད་ན་གལ་སྲིད་ད་ལྟ་ཁྲིམས་འཆར་བཟོ་ཡ་དེ་གང་ལ་ཨ་ནི་ཀེ་ཝིན་མེ་ཀེ་ཐི་གི་ནས་རྒྱབ་སྐྱོར་བཟོ་ར་བྱས། ད་གང་ལྟར་ད་ཁོ་གྲོས་ཚོགས་ཚོགས་གཙོ་སོང་ན་ཨ་ནི་ཁོ་དཔེ་གལ་ཆེ་ཆེ་རེད་བ། འོ་ཁོའི་རྒྱབ་སྐྱོར་བཟོ་བྱས་ཨ་ནི་དེ་ཁྲིམས་འཆར་བཟོ་ཐུབ་ཡ་ན་ཨ་ནི་དེ་གི་ཤུགས་ལ་ཡང་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་ཡང་དེ་ཟེར་ད་མི་དེ་རྙིང་ཞེན་ཅན་ཁོ་ཚོ་གི་ནས་ཡང་ཀེ་ཝིན་མེ་ཀེ་ཐི་ལ་ད་གང་ལྟར་དཀའ་ངལ་འཕྲད་ཡོད་གནས་ཚུལ་དེ་གལ་སྲིད་ཁོས་རྒྱབ་སྐྱོར་བྱས་ཡ་ན་ཨ་ནི་ཀེ་ཝིན་མེ་ཀེ་ཐི་རྐུབ་བཀྱག་དེ་ནས་ད་ཁོ་རང་ཚོགས་གཙོ་བྱེད་དུས་དཔེ་དཀའ་ངལ་འཕྲད་ལ་རོ། ད་དོ་ཤན་ད་ལྟ་ང་ཚོ་ཀེ་ཝིན་མེ་ཀེ་ཐི་འདྲ་བོ་ཞིག་ད་ཨ་རིའི་གྲོས་ཚོགས་ཚོགས་གཙོ་ཆགས་ལ་ག་ཚོད་དཀའ་ངལ་འཕྲད་རེད་པ། དེ་ཡེ་ཤུ་ད་ང་ཚོ་ཁ་སང་དུ་ཧ་གོ་ང་ཚོ་མཐོང་ས་སོང་། དཔེར་ན་འོས་བསྡུ་སྐོར་ཐེངས་མ་15་ཟེར་ཁོ་དེ་ཐོབ་ཡ་ལ་རོ། ཨ་ནི་ད་ཐ་མ་དེ་ལ་ཁོ་ཐོབ་ཡར་དེ་ན་ནི་ཐོབ་ཡ་དེ་དཔེ་དེ་ཞེ་བོ་དཀའ་ངལ་བྱས་ན་ནི་དཔེ་དེ་འོས་ཤོག་གཅིག་གཉིས་དེ་འདྲ་ཅིག་ལ་ཕྱིན་ཁོ་ཐོབ་རྒྱུ་ཡིན་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཆ་ལ་ཁོ་ཡི་འདྲ་མ་འདྲ་ཅིག་བྱས་ན་ཨ་ནི་ཕར་ཕྱོགས་སྤྱི་མཐུན་ཚོགས་པ་དེ་ལྟ་བ་དྲག་པོ་དེ་ངོས་ནས་འོས་བསྡུ་ཕྱིར་འཐེན་འགྲོ་འོས་ཤོག་ཕྱིར་འཐེན་བྱས་པ་ན་ཨ་ནི་ཁོ་རྐུབ་བཀྱག་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་ལ་ཅིག་བྱས་ཨ་ནི་ད་དེ་ཆ་ལ་གང་ལྟར་ཀེ་ཝིན་མེ་ཀེ་ཐི་ཡང་ད་གང་ལྟར་དེ་དཀའ་ངལ་ཅིག་ལ་ཡོད་པའི་བཟོ་འདྲ་ཡང་ད་གང་ལྟར་ཡང་མ་ན་གང་ལྟར་ད་ཅིག་མ་བྱེད་རང་འདྲ་ཅིག་གང་ལ་གང་ལྟར་ཡོད་པའི་དེ་རེད། གང་ལྟར་ད་ཕའི་གནས་སྟངས་འདྲ་ཅིག་གང་ལྟར་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་དེ་ཆ་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ནས་ད་སྐད་ཆ་ག་རེ་བཤད་ལ་ན་གང་ལྟར་ད་དེ་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་གི་ནང་ཡོད་རྒྱུ་ད་གང་ལྟར་གྲོས་ཚོགས་ཚོགས་མི་ཁ་ཤས་ཀྱིས་ཆབ་སྲིད་འཁྲབ་རྒྱུ་རེད་ལབ་ཡོད་རེད་བ། ཨ་ནི་ད་དེ་ཆབ་སྲིད་འཁྲབ་པའི་སྒང་ལ་འཆར་གཞི་བཏིང་མཁན་ཡིན་ན་མིན་ད་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རེད་ལབ་ཡོད། ད་དུང་བྱས་ན་གང་ལྟར་ད་ཁོང་ཚོའི་ངོས་ནས་གང་ལྟར་རྐང་ཚུགས་བྱས་རྙོག་དྲ་བཟོ་ཡས་ལ། ད་དུང་བྱས་ན་གང་ལྟར་ད་སྤྱི་བཏང་དེ་ཁྲིམས་འདི་ཡ་གང་ལྟར་ཟེར་བ་ཡིན་ན་འདི་ལ་གང་ལྟར་རྒྱབ་སྐྱོར་བྱས་ན་ཞེ་བོ་དཀའ་ངལ་དང་དེ་རྦད་དེ་ཞེ་བོ་རྙོག་དྲ་ཚོ་ལ་གས་བཟོ་ཡས་ཡ་མ་རེད་ཟེར་བ་ཡིན་ན། ཡིན་ན་ད་གང་ལྟར་ཕར་ཕྱོགས་ཁོ་ཚོ་ད་ག་ས་ད་ལག་པ་འཇུ་ས་རེད་བཟོ་ཡ་ཞིག་ད་ནི་དེ་གང་ལྟར་དཀའ་ངལ་དེ་གང་ལྟར་བཟོ་གི་ཡོད་ལ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ནི་ད་དེ་ཕྱིར་ད་དཀའ་ངལ་དེ་གང་ལྟར་བྱུང་བ་རེད་ལ། ནི་ད་དེ་ཕྱིར་གང་ལྟར་དེ་འདྲ་ཞིག་ལ་དེ་འདུག་བ། དེ་ན་སྤྱི་བཏང་ད་དེ་ཕྱིར་ད་ང་ཚོ་ཨ་རི་དེ་འདྲ་ད་སྲིད་འཛིན་དེ་འདྲ་བའི་ཌེན་ཁེ་ནི་ད་གང་ལྟར་ད་དེ་འདྲ་རོ་ཞིག་ཡོང་གི་མ་རེད་ཟེར་བ། ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་འདྲའི་གཞུང་སྒོ་རྒྱག་གི་དེར་ད་གནས་སྟངས་གལ་ཆགས་ཀྱི་མ་རེད་ཟེར་འདྲ་ལབ་ཀྱི་འདུག་དེ་ཡིན་ན་ད་གང་ལྟར་ད་དེ་ཕྱིར་གང་ལྟར་དཀའ་ངལ་ཞིག་ཡོང་གི་རེད་བ། ད་དེ་དཀའ་ངལ་དེ་ད་ངས་ན་ཚོད་ཡོང་གི་ཡིན་ད་ང་ཚོ་ད་དེ་རིང་ཕལ་ཆེར་ད་དེ་རིང་དུ་ད་ཨ་རི་ན་ཚོགས་དང་ཚོགས་བཞིན་གར་ཆགས་དེ་རེད་བ། འོ་ད་དེ་རིང་སང་ཉིན་གང་ལྟར་ཧ་གོ་ཡ་འདྲ་བོ་ཅིག་ཆགས་དེ་རེད་བ། ཨ་ནི་དེ་མཉམ་དུ་གལ་སྲིད་ད་ལྟ་ཨ་རི་ནང་ལ་དེ་འདྲ་གི་ད་ང་ཚོ་ལས་ཁུངས་ག་ལ་གང་འཚམ་སྒོ་རྒྱག་དགོས་བྱུང་ན་དེ་ཤུགས་ལ་གང་ལྟར་ད་གཞུང་གི་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ད་གླ་ཆ་རག་གི་མ་རེད་ལ་རེད་བ། ཨ་ནི་ད་གང་ལྟར་ཁ་ཤས་པས་དེ་གླ་ཆ་མ་རག་གི་ཐོག་ནས་ད་ལས་ཀ་བྱེད་ཀྱི་ད་ཆེད་རེད་བ། ཨ་ནི་དེ་མཉམ་ད་ང་ཚོ་གང་ལྟར་ད་ཞིང་ཁ་རེད། ད་གང་ལྟར་རྡོག་རྡོག་བཤད་ན་ང་ཚོ་ད་ག་ལ་ང་ཚོ་བདེ་སྲུང་ད་གང་ལྟར་ཕྱོགས་ཚང་མ་འདི་ཞེ་པོ་དཀའ་ངལ་འཕྲད་ལ་རེད་བ། ད་དཔེར་ན་ད་སྔོན་མ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཡི་སྐབས་དེ་སྐབས་སུ་དཔེ་དེ་སྒོ་རྒྱག་དཀའ་ངལ་ཐེངས་མ་གཉིས་འཕྲད་སོང་བ། འོ་དེ་སྐབས་སུ་ད་ལྟ་ཨ་རི་གི་དཔལ་འབྱོར་ཁྱོན་ཡོངས་ཁོ་རང་ལ་ད་དཔེ་དེ་ཌོ་ལར་བི་ལིན་3་དེ་རིགས་གང་ལྟར་དཀའ་ངལ་ཅིག་འཕྲད་ཡིན་ལ། འོ་དེ་ནང་ད་ད་དེ་ཆ་ལ་ད་འཕྲད་ཡི་གང་ལྟར་ཉེན་ཁ་ཡོད་དེ་རིགས་གང་ལྟར་ད་དེ་ཆ་ལ་ད་སྐད་ཆ་ཅིག་གང་ལྟར་བཤད་འདུག་འོ་ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ཡང་བས་ད་ཁྲིམས་དེ་བཟོ་ཐུབ་ཀྱི་མེད། ད་ང་ཚོ་རྗེས་ལ་ད་དེ་རིང་སང་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་དེ་མཉམ་སྤྱི་བཏང་ད་དེ་ཆ་ལ་ད་ང་ཚོ་སྤྱི་མཐུན་ཚོགས་པ་ཡིན་ད་ཚོགས་མི་ཁ་ཤས་ངོས་ནས་ད་ཡུཀ་རེན་ལ་གང་ལྟར་དེ་པེ་ཤག་དེ་ད་དཔེ་དེ་མུ་མཐུད་བཏང་ཡ་མི་འདུག་ཡང་མིན་ན་དེ་དཔེ་དེ་ད་ང་ཚོ་ཁ་ལོ་ད་ང་ཚོ་ཁོ་ཚོ་འགྲེལ་བཤད་ག་རེ་བྱས་ཙང་ད་དེ་གང་ཚོ་བྷི་ལེན་ཅེག་རེད་ཤག་བྷི་ལེན་ཅེག་ལབ་དགོས་སོ། དེ་ལ་གང་ལྟར་དཔེ་དེ་རྗེས་ལ་གས་རག་ཡ་མི་འདུག་ད་ག་ཚོ་ཁོ་རང་ནག་ཁུང་ནང་ལ་པེ་ཤག་གཡུག་རྒྱུ་རེད་ལ། དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཅག་ནི་དེ་ག་ཚོད་བཏང་ན་འགྲིག་གི་མི་འདུག་ག་དེ་འདྲས་ཀྱི་འགྲེལ་བཤད་ཅིག་རྒྱག་གི་འདུག་ར། ཡང་དེ་འདྲས་ཀྱི་འགྲེལ་བཤད་ཡང་ཕར་ཚུར་ད་ཡུཀ་རེན་ཁེ་ནས་ཡང་དེ་ལ་ལན་གི་སོ་ཡང་དེ་གང་ལྟར་ད་ནག་པོ་སོ་རྒྱག་གི་རེད། ག་རེ་རྒྱག་ཟེར་ན་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་ཁེ་ནས་དེ་འདྲས་ད་ཡུཀ་རེན་ལ་གང་ལྟར་དཔལ་འབྱོར་དང་དམག་གང་ཅི་དང་རོགས་པ་ག་རེ་དང་དེ་རྦད་དེ་ནག་ཁུང་ནང་པེ་ཤག་གཡུག་རྒྱུ་དེ་གས་མ་རེད་ཟེར་བ། ཨ་ནི་དེ་གི་དེ་ལས་ལྡོག་སྟེ་ཨ་ནི་དེ་གི་གང་ལྟར་མཐའ་མའི་ཁེ་བཟང་དེ་ཨ་རི་ལ་ཡོད་རེད། ད་དེ་གང་ལྟར་ཟེར་ན་གང་ལྟར་ད་ད་ལྟ་གི་ད་ལྟ་ཕའི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འདྲ་ལ་ནི་དངོས་གནས་ཚུལ་ད་ལྟ་ཨ་རི་ལ་ཉེ་གི་ད་མཚོན་ཆ་གི་ད་ནུས་པ་དེ་ཕའི་བསྟན་གྱི་ཡོད་རེད། དོ་དོ་བཤད་ན་ཡུཀ་རེན་གྱི་ནི་ད་ལྟའི་ཆར་ཁྱབ་བསྒྲགས་བྱས་ཡོད་རེད། གང་ལྟར་ཨ་རི་གི་མཚོན་ཆ་དེ་ད་དེ་ཁྱབ་བསྒྲགས་དང་ད་ག་ཟེ་ང་ཚོ་ཁྱབ་བསྒྲགས་རྫུན་མ་དེར་གས་མ་རུང་དངོས་གནས་ཚུལ་ཁྱབ་བསྒྲགས་བྱས་རུང་འོ་དེ་ཤུགས་ལ་གང་ལྟར་ད་དེ་ཚོ་ཞེད་སྣང་ཚོ་དེ་ཚོ་དཔེ་ཙི་ཡག་ན་ཨ་ནི་དེ་ཨ་རི་མཚོན་ཆ་ཉོ་མཁན་དེ། མཚོན་ཆ་ཉོ་མཁན་གྱི་ཁྲོམ་ར་དེ་རྦད་དེ་ཆེར་འགྲོ་རོགས། ཨ་ནི་དེ་ཁྲོམ་ར་ཆེར་འགྲོ་ཡི་སྐབས་སུ་ཨ་ནི་ཨ་རི་ནང་ལ་ད་མཚོན་ཆ་བཟོ་ཡ་ཡི་གང་ལྟར་གོ་སྐབས་དེ་ཞེ་པོ་རོགས། ཨ་ནི་ཨ་རི་གི་དཔལ་འབྱོར་ལ་ཁོ་ཁེ་བཟང་རག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་རྦད་དེ་དེ་འདྲའི་ནག་ཁུང་ལ་གང་ལྟར་པེ་ཤག་གཡུག་རྒྱུ་དེར་ཁྱད་མ་རེད་ཟེར། དེ་བྱས་གང་ལྟར་ད་ཅིག་ག་ས་ཡུཀ་རེན་གྱི་དེ་རེད། ད་ང་ཚོ་ག་རེ་ཟ་གང་ལྟར་ད་དཔོན་རིགས་ཁ་ཤས་དེ་འདྲའི་གི་འགྲེལ་བཤད་ཚོ་ལ་རྒྱ་གར་ཅིག་ཆགས་ཡོད་དུ་རུ་བ། འོ་དེར་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ཨ་རི་ནང་ལ་དེ་འདྲའི་དཀའ་ངལ་ཅིག་འཕྲད་ཉེན་ཁ་ཅིག་ཡོང་དུས་རུ་བ། ད་ཡིན་ན་འཕྲད་ཀྱི་ཡོད་དམ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ཡང་མ་དེ་རིང་དགོང་དག་ཏུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་དུ་རུ་བ། ལགས་སོ། ཨ་ནི་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ཨ་རིའི་ནང་ལ་དེ་རེད། ད་ང་ཚོ་ལས་ཁུངས་སྒོ་རྒྱག་ཡ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སང་དེ་རིང་གནས་ཚུལ་གལ་ཆེ་བ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནི་ཡང་ངས་བརྙན་ཐུང་བཟོས་ཚར་ནི་ཚང་མ་གཟིགས་རོགས་བྱེད་ལ་རོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།